སྦེལ་ཇམ་བོད་རིགས་ཚོགས་པའི་གི་ཚོགས་པ་ནང་ལོགས་ལ་ཡ་ནི་ས་གནས་སྦེལ་ཇམ་ལ་ཡ་གནས་བཞུགས་བྱེད་མཁན་ང་རང་ཚོ་བོད་རིགས་སྤུན་ཟླ་ཁྱེད་རྣམ་པ་ཚང་མ་ལོ་ལ་ཡ་བོད་རིགས་ཚོགས་པ་སྐབས་དགུ་པའི་གི་ལས་བྱེད་ཚང་མའི་ཚབ་བྱས་བྱས་རྣམ་པ་ཚོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞེས་བྱས་ཞུ་ཡ་བྱས་ཏེ། ད་ཁ་སང་ཉི་མ་ག་ཚོད་རེད། ཁ་ཤས་ཀྱི་སྔོན་ལ་ཡ་ད་ལྟ་གནངས་ཉིན་ཀ་ཕྱི་ཟླ་5་པའི་གི་ཚེས་པ་5་གཟའ་ཉི་མ་ལ་ཕ་གའི་པེ་རིས་ལ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་ཕ་གའི་སླེབས་ཀྱི་ཡོད་རེད། འདི་ལ་ཡ་ད་ང་ཚོ་ཡོ་རོབ་རྒྱལ་ཁབ་ཁག་མང་པོ་ཅིག་ནས་ཕ་གའི་ངོ་རྒོལ་གྱི་ད་རྣམ་པ། ལས་འགུལ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་འདུག་སྤེལ་ཡག་གི་འཆར་གཞི་ཡོད་པ་དང་། དེ་ལ་ཡང་ང་རང་ཚོ་བོད་རིགས་ཚོགས་པ་གི་སྣེ་ཁྲིད་བྱས་ད་ས་གནས་དེའི་གི་མི་མང་འདི་ལས་འགུལ་འདི་ལ་ཡང་མཉམ་ཞུགས་བྱེད་ཐུབ་པ་ཅིག་བཟོ་ཐུབ་ཡག་དང་། ཨ་ནི་སྤྱི་སྤྱོད་རླངས་འཁོར་གྱི་འདི་གྲ་སྒྲིག་བྱེད་ཡག་ལ་ཡང་ཏོག་ཙམ་ཅིག་དཀའ་ལས་བྱུང་སོང་སྟེ། ཡིན་ནའི་ང་ཚོ་ད་དཀའ་ལས་འདི་ལ་ཡང་གདོང་ལེན་བྱས་བྱས། ཉི་མ་དེ་རིང་ད་ད་ལྟ་ཏོག་ཙམ་སྔོན་ལ་ཟེར་ན་འགྲིག་གི་འདུག་ད་ཨ་ནི་སྤྱི་སྤྱོད་རླངས་འཁོར་གཉིས་འདུག་ཡ་ང་ཚོ་ཐབས་ཤེས་མཐོང་སོང་བྱས་བྱས། མི་མང་ཚོ་ལ་ཡ་འདི་གསལ་པོ་བྱས་བྱས་ཞུ་གི་ཡོད། འདི་སོང་ཙང་ད་ད་ལྟ་ང་ཚོའི་དྲུང་གཞོན་མགོ་ལ་ཡ་ཁ་སང་ཁ་ཉིན་ནས་ད་མི་མང་ཐོ་བཀོད་མཁན་མང་པོ་བྱུང་ཤག་ཡག་པོ་ཞེ་དྲག་རེད། དངོས་གནས་སོ་སོ་དུས་ཚོད་བློས་བཏང་བྱས་ལས་ཀ་བཞག་རྒྱལ་ཁབ་དང་མི་རིགས། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡ་ང་ཚོ་བོད་མི་ཡོད་བསྡད་པ་དེ་གས་ལ་ཡ་བསམ་བློ་བཏང་། བོད་མི་གི་འཐབ་རྩོད་ལ་ཡ་བསམ་བློ་བཏང་། འོ་འདུག་བྱས་བྱས་ཕར་ཕེབས་ཀྱི་ཡིན་བྱས་བྱས་ཐོ་འགོད་བྱེད་མཁན་མང་པོ་ཞེ་དྲག་བྱུང་ཤག་དེ་ལ་ཡ་ང་ཚོ་བོད་རིགས་ཚོགས་པའི་རྒྱུན་ལས་ཚང་མས་ཀྱི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་འདུག་ཞུ་ཡ་བྱས། ཕེབས་མ་ཐུབ་མཁན་ཏན་ཏན་དཀའ་ངལ་ཡོད་པ་ཡོད་རེད། ད་ལས་ཀ་ནས་ཕར་འགྲོ་དགོས་དྲན་མཁན་ཡོད་རེད་དེ། དགོངས་པ་མ་རག་ཅིག་གཞན་དབང་སྟབས་བསྟུན་རེད། སྤུ་གུ་ཆུང་ཆུང་ཡོད་རེད། ཏན་ཏན་ཡོད་རེད། ད་ཡིན་ནའི་ག་བྱེད་ཀྱི་མ་རེད། རྣམ་པ་ཚོ་ངོ་མ་ནང་བཞིན་ང་ཚོ་ཁྱེད་རང་ཚོ་ཕར་ཕེབས་མཁན་ཚོ་ཕེབས། ང་རང་ཚོ་གང་ལྟར་ས་གནས་འདི་གི་བོད་མི་ཚང་མའི་ཚབ་བྱས་བྱས་ཕར་ཕེབས་མཁན་ཚོ་ཕེབས་ཀྱི་ཡོད་རེད། དེ་གས་ལ་ཡ་གཅིག་རླངས་འཁོར་གཅིག་ང་ཚོ་གྲ་སྒྲིག་བྱས། རླངས་འཁོར་གཉིས་གྲ་སྒྲིག་བྱས་ཡོད་རེད། དེ་ལ་ཡ་འགྲོ་གྲོན་ཅིག་བཏང་དགོས་ཀྱི་ཡོད་རེད། དེའི་ཆེད་དུ་ཨ་ནི་རྣམ་པ་ཚོ་གིས་དངོས་གནས་ཡིན་གཅིག་མིན་གཅིག་མང་པོ་ཞེ་པོ་ཅིག་ཞལ་འདེབས་རྒྱབ་ཤོག་ཟེར་གྱི་ཡོད་མ་རེད། སྒོར་མོ་50 20 30་ག་ཚོད་ཐུབ་པ་རེད་ཅིག་ནས་སོ་སོ་ཨམ་པ་ལ་བལྟས་བྱས། འོ་འདུག་ཞལ་འདེབས་གནང་རོགས་གནང་བྱས་བྱས་འབོད་སྐུལ་ནན་ཏན་བྱས་བྱས་ཞུ་གི་ཡོད་རྣམ་པ་ཚོ་ལ་ཡ། ཨ་ནི་ཞལ་འདེབས་བསྡུ་རུབ་གནང་མཁན་དེ་ང་རང་ཚོ་རྒྱུན་ལས་ནང་ལོགས་ལ་ཡ་ད་ལྟ་ད་ཁ་སང་སྔོན་ལ་ཞུས་པ་ཡིན། དྲུང་གཞོན་མགོ་དཀར་ལགས་ལ་ཡ་ཞལ་འདེབས་འོ་འདུག་གནང་རོགས་གྱིས། ཨ་ནི་དེ་ག་ནང་བཞིན་གྱི་སྦ་ར་སིལ་མི་མང་ཚོ་ཡིན་ན་ཕ་གིར་ཡང་ང་ཚོ་རྒྱུན་ལས་ཚེ་ལྷ་མོ་ལགས་ཕ་གིར་ཡོད་རེད། ཚེ་ལྷ་མོ་ལགས་ལ་ཡ་ཞལ་འདེབས་ཕུལ་རོགས་གྱིས། སྒོར་མོ་50 20 30་ག་ཚོད་ཕུལ་ཐུབ་པ་རེད་ཅིག་ནས་དེ་ཕུལ་རོགས་གནང་བྱས་བྱས་ངས་རྣམ་པ་ཚོ་ལ་ཡ་རེ་སྐུལ་ཞུ་གི་ཡོད། ད་བཱས་གཉིས་ཡོད་རེད། བཱས་གཉིས་དེ་གནངས་ཉིན་ཀ་གནངས་ཉིན་ཀ་ཆགས་ཀྱི་ཡོད་རེད་པ། གཟའ་ཉི་མ། ཞོགས་ཀས་བཱས་གཉིས་དེ་ཕ་གིར་ཆུ་ཚོད་ཞོགས་ཀས་7་དང་སྐར་མ་15། ད་7་དང་སྐར་མ་15 20་ལ་ཞོགས་ཀས་སེན་ཊྲལ་སི་ཊེ་ཤན་7་དེ་ཀོ་ནིང་ཨ་སི་ཐི་རིད་པི་ལན་ཟེར་མ་རེད་པས། དེ་ས་ཆ་དེ་ལ་སེན་ཊྲལ་སི་ཊེ་ཤན་7་དེ་ཊྲམ་དེ་ཚོ་འགྲོ་སྐོར་ར་རྒྱབ་ཚུར་བྱེད་ས་ཅིག་ཡོད་པ། ནམ་རྒྱུན་བཱས་སྒུག་བསྡད་ས། འོ་དེ་ལ་སླེབས་ཡོང་གི་རེད། ཆུ་ཚོད་7་དང་སྐར་མ་10 15 20་དེ་བ་སླེབས་ཡོང་གི་རེད། 7་དང་ཕྱེད་ཀ་ལ་ཡ། 7་དང་ཕྱེད་ཀ་ལ་ཡ། ཕ་ནས་ཐོན་འགྲོ་གི་རེད་དོ། ཨན་ཊོབ་སི་ཊེ་ཤན་7་ནས་7་དང་ཕྱེད་ཀ་ལ་ཡ་ཐོན་གྱི་རེད། 8་དང་ཕྱེད་ཀ་དང་9་པ་བར་དུ་ལ་ཡ་བྷུ་རུ་སིལ་གར་དུ་མི་དི་ཡོད་པ། སྔོན་མ་ང་ཚོ་བཱས་འགྲོ་རེད་པ། བཱས་སྒུག་ས་ཅིག་ཡོད་པ། གར་དུ་མི་དི། འོ་དེ་ལ་ཡ་ད་8་དང་ཕྱེད་ཀ་9་པ་བར་དུ་སླེབས་ཡོང་གི་རེད། བྷུ་རུ་སིལ་ནས་ཐོན་མཁན་ཚོ་ཚང་མ་ལོག་ཅིག་ཕ་གིར་གྲ་སྒྲིག་བྱས་བྱས་ཏག་ཏག་ཕྱི་མ་རབས་བྱས་བྱས། ཤ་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 ཐོན་འགྲོ་གི་རེད། ད་ཕ་གིའི་ལས་འགུལ་ལ་ཡ་རྗེས་ཟིན་པ་བྱེད་དགོས་ཀྱི་རེད་མ་གཏོགས། ཡང་ང་ཚོ་བཱ་སི་རེད། ད་མོ་ཊ་ཆུང་ཆུང་ཡིན་ན་ཤ་རེ་འགྲོ་མགྱོགས་པོ་འགྲོ་གི་རེད་པ། བཱ་སི་ཏོག་ཙམ་90་མ་ཞིག་བཏང་ཆོག་གི་མ་རེད་པ། ལམ་ཆེན་སྒང་ལ་ཡ་མང་ང་འགོར་གི་རེད། དེ་ཡིན་དུས་ཆུ་ཚོད་3་པ་སྔོན་ལ་ཡ་ང་ཚོ་ཕ་གིར་སླེབས་ཐུབ་པ་བྱེད་དགོས་ཀྱི་རེད། འོ་བྷུ་རུ་སིལ་མི་མང་ཚང་མ་གར་དུ་མི་དི་ལ་ཡ་སྒུག་རོགས་གནང་ཞེས་བྱས་ཞུ་གི་ཡོད། དེ་ནས་ཨན་ཊོབ་ཚོ་ཕ་གིའི་སེན་ཊྲལ་སི་ཊེ་ཤན་སྟབས་བདེ་པོ་ཡོད་རེད་པ། ཕ་གིར་སྒུག་རོགས་བྱེད། ད་ལྟ་བཱ་སི་གཅིག་ཁེངས་ཚར་ཤག་བཱ་སི་གཅིག་ཁེངས་ཚར་ཤག་ད་བཱ་སི་གཉིས་པ་དེ་ལ་ག་རོ་སླེབས་ཚར་ཤག་དེ་ཡིན་དུས་ག་ལ་ཕྱི་མ་གྲབས་བྱས། ཁྱེད་རང་ཚོ་ཕར་ཕེབས་མཁན་ཚོ་གང་མགྱོགས་མགྱོགས། གང་མགྱོགས་མགྱོགས་སྒོ་ཁ་ལ་ལ་ཡ་འབྲེལ་བ་བྱེད་རོགས་གྱིས། སྒོ་ཁ་ལ་ལ་ཡ་ང་འགྲོ་གི་ཡིན་ཟེར་བྱས། གཟའ་ཉི་མ་གནངས་ཉིན་ཀ་ཞོགས་ཀས་སྔ་སང་སང་ཡར་བཞེངས་བྱས། ལག་ལ་ཡ་བོད་རྒྱལ་དར་འཁྱེར་བྱས། འོ་དོ་ཕེབས་ཤོག་ཞེས་བྱས། འོ་དོ་ཞིག་གིས་ཨན་ཊོ་པེན་ནས་7དང་ཕྱེད་ཀ་ལ་ཐོན་འགྲོ་གི་རེད། 8དང་ཕྱེད་ཀ་དང་9པ་བར་དུ་ལ་ཡ་སྦུ་རུ་སིལ་མི་དི་ལ་སླེབས་ཀྱི་རེད། དེ་ནས་ཤར་རེ་འགྲོ་གི་རེད། ཨ་ནི་པེ་རིས་ལ་ད་དུ་སྐད་བཞག་གི་རེད། དུས་ཚོད་ལ་ཡ་ཕ། འོ་འདི་རེད། དེ་ནས་མཐའ་མ་དེ་ལ་ཅིག་བོད་རིགས་ཚོགས་པའི་རྒྱུན་ལས་ཚོ་གིས་དངོས་གནས་ཅིག་དེ། འདས་པའི་གི་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཡ་དངོས་གནས་སེམས་ཁུར་བྱས་བྱས་དཀའ་ལས་བརྒྱབ་བགྲོ་གླེང་བྱས། ད་འདི་ལས་འགུལ་འདི་གལ་ཆེན་པོ་ཡིན་པ་དང་། ད་ང་ཚོ་ནམ་རྒྱུན་རྒྱ་ནག་གཞུང་ཚབ་ལ་ཡ་སྐད་འབོད་བརྒྱབ་བྱས་བྱས། སྐབས་རེ་ནི་ལས་ཁུངས་ནང་ལ་མི་ཡོད་ན་མེད་ན་དྲན་ཡག་འདི་འདྲ་རེད། ད་ད་ལན་གཏེར་དཔོན་འདི་སླེབས་ཡོད་རེད། བོད་ནང་ལོགས་ལ་ཡ་སྲིད་བྱུས་ངན་པ་ཟིན་བསྡད་མཁན། སྡུག་པོ་བཏང་བསྡད་མཁན། དཀའ་ངལ་སྤྲད་བསྡད་མཁན། གཏེར་དཔོན་ཟེར་གི་རེད། ང་ཚོ་གཏེར་དཔོན་ཟེར་ཡ་ཅིག་ཚིག་ཅིག་ཡོད་རེད་པ། འོ་དེ་མི་དེ་སླེབས་ཡོང་གི་རེད་ཕ་གིར། ཏན་ཏན་ཕ་གི་ལ་ཡ་གཞི་རྒྱ་ཆེ་བའི་གི་ང་ཚོ་སྦེལ་ཇམ་མི་མང་ཚོ་དངོས་གནས་ངོ་རྒོལ་གྱི་རྣམ་པ་ཅིག་ཕ་གིར་སྟོན་ཐུབ་པ་བཟོ་ཡག་བཟོ་དགོས་ཀྱི་རེད་ལ། ད་མཉམ་ཞུགས་བྱེད་དགོས་ཀྱི་རེད། འགྲོ་མ་ཐུབ་མཁན་ཚོ་གིས་མཉམ་ཞུགས་བྱས་པ་ད་ཁྱད་ཡོད་མ་རེད། ཁྱེད་རང་ཚོ་སྒོར་མོ་50་15་20་གནང་བ་ད། འོ། ཡག་པོ་ཞེ་དྲག་རེད། སྔོན་མ་ང་ཚོ་ཡག་པོ་བྱས་པ་ཡིན་པ། སུད་སི་དང་ག་བ་ག་ས་ཕྱིན་པ་ཡིན་པ། འོ་འདི་ད་ག་རང་གནང་རོགས་གནང་ཞེས་བྱས། འོ་དེ་འདྲས་ཅིག་ཞུ་མཁན་གྲོལ་སོང་། ཨ་ནི་ཐུགས་རྗེ་ཆེ་ཚང་མ་ལོ། ཨ་ནི་བཱས་སྒང་ལ་ཡག་ཅིག་ད་ལྟ་བར་དུ་འགྱུར་བ་ཁྱད་ཡོད་མ་རེད། དུས་ཚོད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འགྱུར་བ་ཕྱིན་པ་དང་ཡང་ཅིག་ཛ་དྲག་གི་དེ་འདྲས་ཅིག་གནས་ཚུལ་བྱུང་བ་རེད་ཅེ་ན་ལམ་སང་ཚོགས་པ་ནང་ལ་ཞུས་ཡོང་གི་ཡིན། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཆད་པ་དང་ལྷག་པ་སོགས་པ་ཡིན་ན་ཡང་བསྐྱར་ཞུ་ཡོང་གི་ཡིན། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ།